དེའི་སོང་ཙི་གི་ད་ཡང་ཐམ་གི་བརྗོད་གཞི་སྔ་མ་བོའི་ཐོག་གི་ཅན་འཕྲོས་ད་དེ་གི་བར་གི་གོ་རིམ་འདྲ་འདྲ་བོ་དེ་མོ་ཟིག་རེད། ད་གང་ལ་དད་སའི་ཆོས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི་རེད། ད་གི་དེའི་གང་ལ་དད་སའི་ཆོས་གསུང་བ་བོའི་སྟོན་པ་དེ་སངས་རྒྱས་བཅོམ་ལྡན་འདས་རེད། གསུང་རྒྱུའི་ཆོས་དེ་སེམས་བཟང་པོ་རྩ་བ་ཡིན་མཁན་ཟིག་རེད་ཟེར་ནི་རེད། ད་དེའི་ཐོག་ཡང་ཆ་རྐྱེན་ཁར་ཟིག་ཐོན་དགོས་ནི་རེད། སེམས་བཟང་པོ་རྩ་བ་རེད་ར། ཆོས་གཅིག་པུ་ནི་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་ན་སེམས་བཟང་པོ་འདི་ཆོས་ཀྱི་རྩ་བ་རེད། དེའི་ཐོག་ད་ཆི་ཟིག་དགོས་ནི་རེད་ཟེར་ན། སེམས་བཟང་པོ་ཙམ་ཡོད་པ་ཙམ་གྱིས་མི་ཆོག་པ། སེམས་བཟང་པོ་གི་ཕན་པའི་ལས་ཟིག་སྒྲུབ་ནི་སྒྲུབ་ཤེས་དགོས་ན་ཤེས་རབ་དགོས་ནི་རེད། ཤེས་རབ། ཤེས་རབ་ཟེར་རྒྱུ་དེ་ཧ་གོ་བའི་ཤེས་རབ། གནས་ལུགས་མཐོང་བའི་ཤེས་རབ། ཤེས་རབ་ཟེར་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཡིན་དུས། སེམས་བཟང་པོ་དང་ཤེས་རབ་གཉིས་ཀ་མཉམ་དུ་འགྲོགས་ཀྱི་རུང་དུས། དེ་གཉིས་ཀ་ང་ཅག་གི་དད་པ་ཡེད་ས་གི་ཆོས་ཀྱི་རྩ་བ་རེད། ང་ཅག་གི་དད་པ་ཡེད་ས་གི་ཆོས་ཟེར་དུས་ཡིན་ན་མིན་གི་བླ་མ་ཟིག་སེམས་ནང་ཤར་མ་འདུག་ག་ད་ཡང་ན་གསེར་སྐུ་ཟིག་སེམས་ནང་ཤར་འདུག་རྒྱུ་དེ་ནོར་འཁྲུལ་རེད། གཅིག་གི་ཁྱོད་ནང་སངས་རྒྱས་ཆོས་དད་པ་ཡེད་གོ་གི། ཁྱོད་དད་པ་ཡེད་ས་གི་ཆོས་དེ་ཆི་མོ་ཟིག་ཡིན་ཟེར་ན། ཁོས་དད་པ་ཡེད་ས་གི་ཆོས་དེ་སེམས་བཟང་པོ་རྩ་བ་ཡིན་ནི། བསམ་པ་ཇི་ཙམ་བཟང་ན་དེ་རྩ་བ་ཡིན་ནི་མཁན་གི་དེ་མོ་གི་ཆོས་ལུགས་ཟིག་ཡིན་ཟེར། དེ་གི་ཆི་ཟིག་ཡིན་ཟེར་ན་ཤེས་རབ། མཐོང་ཆེན་ཡིན་ནི། རྨོངས་པ་དགྲ་རུ་འཛིན་ནི། འདི་མོ་གི་ཆོས་ལུགས་ཟིག་ཡིན་ཟེར་ན་འགྲིག་བསྡད་ཡོད་ནི་རེད། ད་དེ་གི་ཅིག་གི་ཧ་ར་ཙི་གེ་ཟིག་འཁྲུལ་ནི་སོང་ཙི་གི་ད་ང་ཅག་གི་སྐྱབས་འགྲོ་ཆ་ཚང་གི་འདོན་གི་ཡོད་ནི་རེད་ར། མྱི་ཆོས་དད་པ་བྱེད་མཁན་ཟེར་ན་ཕལ་མོ་ཆེ་ཟིག་གི་ད་སྐྱབས་འགྲོ་ཕལ་ཆེར་འདོན་གི་ཡོད་ནི་རེད་ར། དེ་རེད་སོང་ཙི་གི་ད་སྐྱབས་འགྲོ་ཟེར་དུས་ནང་གི་དེའི་ནང་གི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་ཐམ་གོང་ནས་ང་ཅག་ཅག་ག་ངོ་སྤྲོད་ཡེད་རྒྱུ་གི་སངས་རྒྱས་ད་དེ་ལྟ་བུ་ཟིག་སེམས་ནང་ཤར་ན་ཆོག་ནི་རེད་ད། སྤྱིར་བཏང་ད་དེ་གཞུང་ལུགས་དང་འབྲེལ་ན་ཧ་ར་ཧ་ར་ཕྲ་མོ་འགྱོ་རྒྱུ་ཡོད་ནི་རེད་ད། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནི་གི་སངས་རྒྱས་དེ་ལོ་ངོ་2500་གི་ཡར་ནང་འཛམ་གླིང་ང་བྱོན་མྱོང་ནི་གི་སྐྱེས་བུ་དམ་པ་ཟིག་དེ་མོ་དོན་གཉིས་མཐར་ཕྱིན་པའི་རྒྱལ་སྲས་སེམས་དཔའ་མ་རེད། ཆི་ཟིག་སྐྱེས་བུ་ཆེན་པོ་ཟིག་ཡིན་དུ་བསམ་པའི་ནང་ཤར་ན་ཆོག་ནི་རེད་ད། དེའི་སྐད་ཅིག་གཉིས་པ་ཆོས་ལ་སྐྱབས་སུ་མཆིའོ་ཟེར་ནི་གི་ཆོས་དེ། ད་སྤྱིར་བཏང་ད་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ན་ད་ཁྱེད་ཅག་གིས་ཕལ་ཆེར་ཧ་གོ་ནི་མ་རེད། ད་ལྟ་ངས་གོང་ནས་ཟེར་རྒྱུ། ཆོས་ལ་སྐྱབས་སུ་མཆིའོ་ཟེར་ནི་སྐབས་སེམས་བཟང་པོ་བརྩེ་བ་སྙིང་རྗེ་ཆེན་པོ་གཞན་པ་ཐམས་ཅད་ལ་ཕན་ཐོགས་གཅིག་གི་སེམས་དེ་མོ་ཟིག་བསམ་པའི་ནང་ཤར་ན་མ་འགྲིག་པ་ཆེན་པོ་ཡོད་ཀྱི་མ་རེད་བསམ་འདུག་གི། ད་འཇིག་རྟེན་ན་སུའི་བསམ་པའི་སེམས་ན་སེམས་རླབས་པོ་ཆེ་ཡོད། སེམས་ཁྱད་པར་ཅན་ཡོད། སེམས་བཟང་པོ་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་སེམས་ཡོད་ན་དེ་ལ་སྐྱབས་སུ་མཆིའོ། དེ་ལ་ཡིད་ཆེས་ཡེད་གི་ཡིན་ཟེར་ན་དེ་ཆོག་ནི་རེད་ད། ད་རུང་དེའི་རོགས་པ་ད་ཆི་ཟིག་དགོས་གི་ཟེར་ན་ཤེས་རབ། སེམས་བཟང་པོ་དང་ཤེས་རབ་གཉིས་ཀ་ད་དངོས་གནས་དྲང་གནས་སྐྱབས་སུ་འགྱོ་ས་བོ་ད་གཉིས་ཀ་ཡིན་དགོས་ནི་རེད། ད་ཧ་གོ་ག། སངས་རྒྱས་ཟེར་རྒྱུ་དེ་སྐྱབས་གསུམ་གི་ནང་གི་རེད་ད། སྐྱབས་སྟོན་པ་པོ་རེད། སྐྱབས་སྟོན་པ་པོ་ཟེར་ཙི་གི་འུ་ཅག་ག་བླང་དོར་གི་འཇུག་ལྡོག་གི་ལམ་འདི་མོ་བྱས་ཡ་སོང་། འདི་མོ་བྱས་ཡ་སོང་། འདི་མོ་བྱས་ཡ་སོང་ཟེར་མཁན་གི་སྐྱབས་སྟོན་པ་པོ་རེད། དཔེ་བཞག་ན། ང་གན་གི་ལམ་ཁ་ནས་དེ་རིང་ལམ་ཁ་ཟིག་ཀྱག་ཀྱོག་ཟིག་རྡོ་མང་ས་བྲག་རྡོ་མ་རེད་འདྲི་གོ་ས་ཟིག་ལམ་ཟིག་ནས་སུ་ར་ཡོང་ནི་ད་ལམ་ཡག་ས་བོ་ཐོན་འདུག་ག་ཅི། ད་གི་ཁྱེད་ཅག་ད་གན་གི་ལམ་གི་དེ་ཐམ་གི་ལམ་ངན་ས་བོ་ནས་སུ་ར་ཡོང་གོ་ག་ཡིན་ན་ང་ཁྱེད་ཅག་ཧ་ར་གད་པར་རྒྱབ་ཡི། ཨོ་དེ་ལམ་ཁ་ན་རྡོ་འདི་མོ་འདི་མོ་བཟོ་གི། ཉེན་ཁ་འདི་མོ་འདི་མོ་བཟོ་གི། ད་ནི་སུ་ར་འདི་མོ་བྱས་ཡ་ཟུར་ད་བ་གི། འདི་མོ་བྱས་ཡ་ཟུར་ན་བ་གི་ཟེར་ང་ཉམས་མྱོང་གི་ཐོག་ནས་ཁྱེད་ཅག་སློབ་སྟོན་ཡིན་ནི་རེད་ར། སློབ་སྟོན་ཡིན་དུས་ཁྱེད་ཅག་ག་ངི་ཟེར་ནོ་ལྟར་དུ་ཁ་ཉན་ནི་ཡོང་ཙི་གི་ང་ཉམས་མྱོང་ཅན་རེད། ཐམ་དེའི་ནང་ནས་ཡོང་ནི་རེད། སུ་ར་ཐར་ནི་རེད། ད་གི་ཁྱེད་ཅག་ཡོང་དུས་ན་ངི་ཟེར་ཁ་རྩ་བ་ཉིད་ནས་མི་ཉན་གི། ཉེན་ཁ་ཆེ་ས་ཆ་གམ་བྱུང་ནི་ད་ནི་རླངས་འཁོར་རིས་སོང་དུས་ང་ཁ་པར་རྒྱབ་ཡི་ཁྱོད་ཁོང་ཅག་སྐྱོབ་ཟེར་ན་ང་རྩ་བ་ཉིད་ནས་སྐྱོབ་ཐུབ་ནི་མ་རེད། གནས་ལུགས་དེ་མོ་ཟིག་རེད། སྐྱབས་སྟོན་པ་བོ་འུ་ཅག་ག་ལམ་སྟོན་མཁན་སངས་རྒྱས་རེད། ད་འུ་ཅག་ག་ལམ་ཉེན་ཁ་ཆེ་ས་ཟིག་ནས་སུ་ར་འོང་དུས། དེ་ཉེན་ཁ་ཡོད་ནི་རེད། གཅིག་ཟིག་ན་མ་ར་འགག་འཕྲང་ནང་ལྷུང་འགྱོ་ན་དང་ད་གི་འུ་ཅག་ག་སྐྱབས་སུ་དགོས་དོ་ནི་རེད། སྐྱབས་སུ་དགོས་དོ་དུས་འདིའི་ལམ་ཁ་ནས་སོང་ནི་ཉེན་ཁ་འདི་དག་ཐམས་ཅད་ལས་གྲོལ་ཚར་ནོ་སངས་རྒྱས་རེད་ར། སངས་རྒྱས་དངོས་སུ་ཐུག་བཞག་རུང་བཀའ་འགྱུར་པོ་ཏི་བརྒྱད་པོ་འདི་ཧར་ན་སོང་རྒྱུ་ནི་མ་རེད། དེ་རིང་སངས་རྒྱས་དངོས་སུ་འདིར་བྱོན་བཞག་རུང་བཀའ་འགྱུར་པོ་ཏི་བརྒྱད་པོ་དེའི་ནང་སོང་བཞག་ནོ་ཧར་ན་སོང་རྒྱུ་ནི་མ་རེད་ར། དེ་གི་གཅིག་གིས་ཐོས་བསམ་སློབ་གཉེར་རེད་དགོས་ནི་རེད། དེ་གི་དེའི་ནང་ན་ད་ཆི་ཟིག་ཡིན་ཟེར་དུས། ད་ལམ་ངན་པ་མི་འགྱོ་བ་སོ་སོ་གནས་སྐབས་འཕྲལ་ཕུགས་ཀུན་ན་ཕན་པ་ཟིག་འདོད་ན། འཕྲལ་ཕུགས་ཀུན་ན་གནོད་པ་མི་འདོད་ན། སེམས་བཟང་པོ་དང་དངོས་པོའི་གནས་ལུགས་མཐོང་བའི་ཤེས་རབ་འདི་གཉིས་ཀ་གཉིས་ཟུང་འབྲེལ་གྱིས་ཉམས་སུ་ལོངས་ད་ཕན་པ་འབྱུང་གི་ཟེར་ནི་རེད། འདི་གཉིས་ཀ་ཡལ་བར་དོར་ནས་ལམ་གང་ཟིག་སོང་ན་ལམ་ལོག་པ་རེད་དུ་སངས་རྒྱས་ཀྱིས་ཅག་ག་གསུངས་ནི་རེད། དེ་རིང་སོང་དུས་ད་སྐྱབས་ངོ་མ་བོ་དེ་གཉིས་ཀ་ཉམས་སུ་ལེན་ན་སྐྱབས་དགོས་ནི་རེད། ད་ལྟ་གི་ཆ་ལམ་གང་དྲང་ཐོག་ས་ནས་སུ་ར་ཡོང་དུས་ངི་ཅི་ཅག་ག་ཁ་པར་རྒྱག་ཡི་དེ་ནས་ང་སུ་ར་ཡོང་ནི་ཡིན། འདི་མོ་འདི་མོ་རེད་ཟེར་བཤད་ཅག་རུང་། ད་སྐྱབས་ཏག་ཏག་ངི་དེའི་ཚིག་ཙམ་གི་ཅི་ཅག་སྐྱབས་ཐུབ་ནི་མ་རེད་ར། ཨོ་ད་ཁ་པར་གི་ནང་དུ་བཤད་ཅག་ད་ཟེར་ནོ་ཁོ་རོ་སྐྱབས་ཐུབ་ནི་མ་རེད། ད་ཆི་ཟིག་རེད་ཟེར་ན་དེའི་ནང་བཤད་ནོ་ཇི་བཞིན་དུ་ཉམས་སུ་ལེན་ནི་ཡོང་དུས་སྐྱབས་ཏག་ཏག་སོ་སོ་ཐུག་འདུག་ནི་རེད། སོ་སོ་ལམ་ཁ་ནས་ཤི་གི་འཛེམ་ནི་ད་ཐམ་གི་བཤད་ནོ་ནང་བཞིན་ཡོང་ནི་ཡོང་ཙི་གི་དངོས་གནས་དྲང་གནས་གི་སྐྱབས་སོ་སོ་རེད་ཟེར། དེ་གི་སྐྱབས་ཆོས་སྐྱབས་དངོས་ཡིན་ཟེར་གི་འདུག་གི། ཆོས་སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ་ཟེར་ནས་སྐབས་ཆོས་ཟེར་ཙི་གི་གདོང་དར་རྒྱལ་པོ་ནས་ དཔེ་ཆ་ཚད་མ་ཤར་ཉན་ནི་མ་རེད། དེ་མ་རེད། དཔེ་ཆ་གི་ནང་བརྗོད་བྱ་ཟིག་བསྟན་ཡོད་ནི་རེད་ར། བརྗོད་བྱ་གང་རེད་ཟེར་ན། སེམས་བཟང་པོ་དང་དེ་གི་སློབ་སྦྱོང་ཡིན་ནི་གི་ཤེས་རབ་དེ་གཉིས་ཀ་རྩ་བ་ཡིན་ཟེར་ནི་རེད། དེའི་ཚིག་གི་སྐྱབས་ངོ་མ་ཏག་ཏག་དེ་གཉིས་ཀ་རག་ལས་དགོས་ནི་རེད། གང་ཉམས་སུ་ལེན་བྱ་རེད། གང་ཉམས་སུ་ལེན་ས་མ་རེད། བླང་བྱ་གང་རེད། དོར་བྱ་གང་རེད། འདི་ཐམས་ཅད་པོ་ཧ་གོ་བའི་ཤེས་རབ། དེ་དང་སེམས་བཟང་པོ་འདི་གཉིས་ཀ་ཟུང་དུ་འབྲེལ་ནས་ཉམས་སུ་བླངས་ནས་འོང་ཚིག་གི་སྐྱབས་ངོ་མ་བོ་རེད། ད་དེ་སྐྱབས་ཏག་ཏག་གོ་དེའི་སྐྱབས་ནི་རེད། དེའི་སྐྱབས་དུས་ད་དཔེར་ན་དེ་མོ་གི་ད་ངོས་འཛིན་ཙམ་ཟིག་ཕལ་ཆེར་ཡོད་དགོས་ཀྱི་རེད་བསམ་གི། ང་ནང་པའི་ཆོས་དད་པ་ཡིན་མཁན་ཟིག་ཡིན་དུས་ནས་གཏིང་ཟབ་པོ་མ་ཤེས་རུང་སངས་རྒྱས་ཀྱི་ཆོས་ཟེར་དུས་སེམས་བཟང་པོ་ཟིག་དང་། དེ་ནས་ཤེས་རབ་དེ་གཉིས་ཀ་རྩ་བ་ཡིན་བསམ་གྱི་འདྲ་ཟིག་ཀུན་པོས་ཧ་གོ་དགོས་ནི་རེད། དེ་ཁྱེད་ཅག་གི་བསམ་བློའི་ནང་ཧ་གོ་རྒྱུ་གལ་ཆེན་པོ་རེད། དེ་མོ་ཟིག་ཧ་གོ་ན་ད་མཆོད་པ་ཟིག་མ་བཤམས་རུང་། མཆོད་པ་ཐེབས་བདུན་ཚར་ཟིག་བཤམས་རུང་ཐེབས་བདུན་ཚར་བོ་བཤམས་རྒྱུའི་དོན་དག་ཆི་ཟིག་རེད། ཐེབས་ཟིག་གི་ནང་ཆུ་ཟིག་བླུགས་རྒྱུའི་དོན་དག་ད་ལྟའི་ང་ཚོའི་སེམས་དེ་མི་དགེ་བ། ཕྲག་དོག་ཅན། ང་རྒྱལ་ཅན། ཁོང་ཁྲོ་ཅན། སེམས་གྱོང་བོ་ཟིག་རེད། ད་ར་ལྟར་དུ་གྱོང་འདུག་ནི་ཟིག་སེམས་བཟང་པོ་ཟེར་རྒྱུ་དེ་སེམས་ཧ་ར་ལྷོད་ད་བབ་ནི་ཇེ་ལྷོད་ད་སོང་ནི། ད་ཅ་ལག་ཟིག་འདྲ་ཟིག་ན་ཧ་ར་ལྷོད་ནི་ད་ནེམ་ཐུག་འབབ་དགོས་ནི་ཟིག་དེ་གི་ཐེབས་ཟིག་གི་ནང་ཆུ་ཟིག་མ་བླུགས་རུང་གཙོ་བོ་དེའི་ཆུ་དེ་གང་བླུགས་དགོས་ནི་རེད། སོ་སོའི་སེམས་ཀྱི་ཐོག་བླུགས་དགོས་ནི་རེད་ར། དེ་མོ་ཟིག་འདང་རྒྱག་དགོས་ནི་རེད། ད་གི་ཡོན་ཆབ་ཟེར་གི་འདུག་རྒྱུ་དེ་བྱང་ཆུབ་ཀྱི་སེམས་ཀྱི་སྐྱེ་གི་རྟེན་འབྲེལ་སྒྲིག་བྱེད་ཟིག་ཡིན་ཟེར་ནི་རེད། ད་ནམ་རྒྱུན་བསམ་བློའི་ནང་དེ་མོ་ཟིག་ཤར་ན་མཆོད་པ་ཟིག་བླུགས་འདུག་ན་ད་འདི་ངའི་སེམས་དེ་འདི་མོ་གི་སེམས་གྱོང་བོ་ཟིག་ཡིན། འདི་གཞན་ཕན་གི་སྙིང་རྗེ་གི་ད་འདི་འདྲའི་གི་རྟོགས་པ་ཟིག་གི་ལེན་དགོས་བསམ་ནི་དེའི་ཆུ་དེ་བླུགས་འདུག་ན་ཡིན་དང་མིན་གི་སོ་སོའི་ནང་གི་ཤེས་རྒྱུད་གི་ཐོག་འདི་མོ་གི་གྱོང་དུ་བ་ནི་སེམས་ཟིག་འདི་སུ་ར་ཞི་བ་ཟིག་དང་དངོས་གནས་དྲང་གནས་གི་ཕན་པ་ཅན་ཟིག་ལྷོད་ཆ་ཅན་ཟིག་ཡོང་དགོས་བསམ་གྱི་འདི་མོ་ཟིག་སེམས་མ་ཤར་གི་བསྡད་ཚིག་གི་མཆོད་པ་ཟིག་བླུགས་བཤམས་ན་དངོས་གནས་དྲང་གནས་གི་ཕན་པ་རྒྱ་ཆེན་པོ་ཡོད་ནི་རེད། ད་གི་མྱི་ཟེར་རྒྱུ་དེ་གོམས་པའི་རྗེས་སུ་འགྲོ་ནི་ར། ད་ཡིན་གི་ཡིན་གི་གོམས་གི་བསྡད་ཚིག་གི་དེ་དགེ་བ་རྒྱ་ཆེན་ཡོད་ནི་རེད་ཟེར། ད་མིན་ན་ད་ང་ཚོ་གཅིག་ཟིག་མཐོང་ནི་ཟིག་འདྲ་ཟིག་བསམ་བློ་བཏང་། དེ་ཡ་ར་མཐོང་རྒྱུ་རེད་འདྲ་ཟིག་བསམ་བློ་བཏང་ན། དེའི་བཤམས་རྒྱུ་བོ་དང་བཤམས་ས་བོ་ཐམས་ཅད་པོ་བདེན་གྲུབ་ཚུགས་ཐུབ་ཟིག་བསམ་བློ་བཏང་ན་དེ་རིགས་སོང་ཟིག་གི་དེ་ནང་པའི་ཆོས་ཡ་ཆགས་མི་ཆགས་དཀའ་མོ་རེད་ར། ད་ཡང་བསོད་ནམས་ཀྱི་ཚོགས་བསགས་སྟངས་གཞན་པ་བཤད་རྒྱུ་ཡོད་ན་ཐང་། ད་གང་ལྟར་དེ་རིགས་འདང་རྒྱག་དགོས་ནི་རེད་ར། དེ་བཞིན་དུ་མཆོད་མེ་རྡོག་མ་ཁར་ཟིག་མ་ཡ་ར་མ་བཤམས་རུང་། མཆོད་མེ་ཟིག་སྒྲོན་དུས་སེམས་མ་ཆི་ཟིག་ཤར་དགོས་བོ་དེ་ཟེར་ན། རང་གི་སེམས་འདི་དངོས་གནས་དྲང་གནས་ཀྱི་རྨོངས་པ་ག་གེ་ཟིག་ཧ་མི་གོ་ནི་ཡོད་ཚད་ཀྱི་ཐོག་རྨོངས་དོགས་ནི་ཟིག་ར། ང་ཅག་གི་མྱི་ཚེ་འདི་སློབ་སྦྱོང་ཟེར་ནི་རྨོངས་པ་དེའི་ནང་ནས་ཆ་ཤས་ཕྲན་བུ་ཕྲན་བུ་ཟིག་སེལ་གོ་ནི་རེད། ད་རྨོངས་པའི་རྩ་བ་ད་རུང་ལྷག་བསྡད་ནི་རེད། དགེ་འདུན་ཆོས་འཕེལ་གྱིས་ཆི་ཟིག་གསུངས་ནི་རེད་ཟེར་ན། ང་ཅག་གི་མྱི་ཚེ་འདི་འདི་མོ་ཚེར་མ་མང་ཟིག་གི་ཧོང་བོ་ཐོག་བཙུགས་བཞག་ནི་ཟིག་རེད་ཟེར་ནི་རེད། ད་ག་ཚེར་མ་ཁུར་ཟིག་བླངས་ན་སྡུག་བསྔལ་ཁུར་ཟིག་གི། ཚེར་མ་ཁུར་ཟིག་བླངས་ན། འོ་མ་རེད། ཚེར་མ་གཅིག་བླངས་ན་སྡུག་བསྔལ་རེ་རེ་སེལ་གི་ཟེར་ནི། ཚེར་མ་རེ་རེ་བླངས་ན་སྡུག་བསྔལ་རེ་རེ་སེལ་གི་ཟེར་ནི། དེའི་རག་ཚེར་མ་ཐམས་ཅད་པོ་ཟུག་ས་གི་རྩ་བ་ཅན་འཇོག་རྒྱུ་ཟིག་གི་ཚེར་མ་ཁྱོན་ནས་མེད་འཇོག་གི་ཟེར་ནི། མྱི་ཚེ་འདི་ཤེས་རིག་ལས་ཀྱི་རྣམ་གྲངས་རེ་རེ་བསླབས་ན། དཔེར་ན་བོད་ཡིག་མ་ཤེས་ན་བོད་ཡིག་མ་ཤེས་ནས་སྡུག་བསྔལ་བཟོ་གི། རྒྱ་ཡིག་མ་ཤེས་ན་རྒྱ་ཡིག་མ་ཤེས་ནས་སྡུག་བསྔལ་བཟོ་གི། ཚོང་རྒྱག་མ་ཤེས་ན་ཚོང་རྒྱག་མ་ཤེས་ནས་སྡུག་བསྔལ་བཟོ་གི། དེ་གི་དེ་མོའི་སྡུག་བསྔལ་གི་རྣམ་གྲངས་རེ་རེ་འགོག་རྒྱུའི་ཆེད་དུ་ཤེས་རིག་རེ་རེ་བསླབ་ནི་རེད་ཟེར། དེ་ཚེར་མ་ཁུར་རེ་བ་ནི་རེད། ཁུར་རེ་བ་ནི་ལྟ་བུ་ཟིག་རེད་ཟེར། ད་རྩ་བ་གཅོད་དགོས་ཟིག་གི་རིག་པ་ཡེ་ཤེས་ཀྱི་ངོ་བོ་དེ་ཁོ་ན་ཉིད་མཐོང་བའི་ཤེས་རབ་ཀྱིས་ཚེར་མ་འདི་དག་ཐམས་ཅད་ཀྱི་རྩ་བ་གཅོད་འཇོག་གི་བ་དག་གསུངས་པ་རེད། དཔེ་དེ་བཞིན་གྱི་མདོར་ན། མྱི་ཚེ་འདི་གི་ཆ་ག་སྐྱེས་མ་ཐག་ནས་ཡར་ར་ཡོང་ན། ཐ་ན་སྐད་ཆ་ཚིག་གཅིག་བཤད་མི་ཤེས་ནི་འདི་མོ་གི་རྨོངས་པ་གི་གཞན་དབང་ཅན་ཟིག་རེད། ད་ནི་རིམ་པས་རིམ་པས་མྱི་ཚེ་འདི་ཉམས་མྱོང་དང་སློབ་སྦྱོང་གི་སྟེང་ནས་ཕྲན་བུ་ཟིག་ཤེས་གི་ཡོད་རེད་དེ། ད་རུང་ང་ཚོའི་རྩ་བའི་བློ་དེ་སྔར་བཞིན་དུ་རྨོངས་བསྡད་ནི་རེད། དེ་ཡི་ཚིག་གི་རྨོངས་པ་འདི་གྲོལ་རྒྱུ་བོ་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་རེད། ད་ཧ་གོ་ག་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་གང་རེད་ཟེར་ན། སེམས་ཇེ་ཡག་ཇེ་ཡག་ག་འགྱོ་ན་སེམས་བཟང་པོ་ལོག་རྒྱུ་དང་། མི་ཤེས་པ་ཇེ་ཉུང་ཇེ་ཉུང་བ་སོང་ན་རྨོངས་པ་སེལ་རྒྱུ་དེ་ནི་སངས་རྒྱས་ཀྱི་ཆོས་ཀྱི་ངོ་བོ་རེད། དེ་གི་མཆོད་མེ་ཁུར་ཟིག་མ་བཤམས་འགྲོ་གི་ཁྱེད་ཀྱིས་མུན་ནག་འཐིབས་དོ་ནི་ཁང་ལ་ཟིག་གི་ནང་མཆོད་མེ་ཟིག་སྒྲོན་ན་ཞོག་ད་ནང་དུ་དཀར་ས་ཡི་ནང་ན་ནང་གི་ཅ་དངོས་ཐམས་ཅད་པོ་རིག་ནི་ཟིག་ག་ལོག་འགྱོ་ག་འདི་རྟེན་འབྲེལ་ཟིག་སྒྲིག་གོ་ནི་རེད་ར། མྱི་ཀུན་པོའི་བསམ་པའི་ནང་ན་ཤེས་རབ་ཟེར་རྒྱུ་དེ་སད་ཆོག་ཆོག་གི་ཤེས་རབ་ཡར་རྒྱས་འགྱོ་ཆེད་གི་རིགས་ཡོད་ནི་རེད། པཎྜི་ཏ་འཛམ་གླིང་སྐད་གྲགས་ཅན་ཟིག་དང་ག་གེ་ཟིག་མི་ཤེས་ནས་ཟོག་རྫི་ཟིག་གཉིས་ཀ་ཤེས་པ་དམར་འབྱར་ཡིན་ན་སྐྱེས་མ་སྐྱེས་གཉིས་ཀ་གཅིག་པ་གཅིག་རྐྱང་རེད། ཨ་ན་མ་ན་ཡིན་ནི་རེད། རེད་དེ་གཅིག་ཤེས་རབ་ཡར་རྒྱས་འགྱོ་ཆེད་ཀྱི་རྒྱུ་དང་རྐྱེན་ན་འཕྲད་ནི་སོ་སོའི་སྡུག་རུས་བརྒྱབ་ནི་འཛམ་བུ་གླིང་ལྕགས་ཀྱི་འདུག་རྒྱུ་གི་པཎྜི་ཏ་ཟིག་ག་ལོག་སོང་རེད། གཅིག་དེ་ལྟ་བུའི་གོ་སྐབས་མ་འཕྲད། ཡང་ན་གོ་སྐབས་འཕྲད་རུང་དམ་འཛིན་མ་བྱས་རྨོངས་པ་དང་ཆོས་ཙིག་མི་ཤེས་ནི་ཟིག་ག་ལོག་སོང་ནི་རེད། དེ་རིང་སོང་ཙིག་གི་བྱིས་པ་ཡིན་ནི་གཉིས་ཀ་གཉིས་ཀ་གཅིག་ཡིན་ནི་རེད་ཟེར་ན། གི་ཆ་མྱི་ཐམས་ཅད་པོའི་བསམ་པའི་ནང་ཤེས་བྱ་ཐམས་ཅད་ཤེས་བྱེད་ཀྱི་ཤེས་རབ་ཡར་རྒྱས་འགྱོ་བྱེད་ཀྱི་རིགས་ཡོད་ནི་རེད། ང་ཅག་མཆོད་མེ་རེ་རེ་སྒྲོན་པའི་སྐབས་མུན་ནག་གི་ནང་ནས་མཆོད་མེ་ཟིག་སྒྲོན་ནས་ཡར་ས་ག་འཇུག་རྒྱུ་སོ་སོའི་བསམ་བློའི་ནང་འདི་མོ་གི་གསལ་བྱེད་ཀྱི་ཤེས་རབ་ཟིག་སྐྱེ་བའི་སྨོན་ལམ། འདིའི་ཤེས་རབ་འདི་འདི་རིགས་ཡར་རྒྱས་འགྱོ་རྒྱུ་དང་ཤེས་རབ་འདི་མོ་ཟིག་སད་དགོས་བསམ་གྱི་རྟེན་འབྲེལ་དུ་སྒྲིག་གོ་ནི་རེད། དེ་མོ་ཟིག་ཁྱེད་ཅག་གི་ཡིན་དང་མིན་གི་བསམ་བློའི་ནང་ཤར་རྒྱུ་གལ་ཆེན་པོ་རེད་ཟེར། འུ་ཆོས་མཆོད་པ་བཤམས་རྒྱུ་དང་མར་མེ་སྒྲོན་རྒྱུ་ལ་སོགས་པ་འདི་ཐམས་ཅད་དངོས་གནས་དྲང་གནས་ཀྱི་བྱ་བ་དགའ་ཏག་ཏག་རེད། རེད་དེ་དེའི་ལྟག་ཀ་གི་གནས་ལུགས་དེའི་ལྟག་ཀ་གི་རྒྱུ་མཚན་ད་རུང་ཙིག་ཟིག་ཧ་གོ་ན་དེ་ལས་ཀྱང་ཡག་པ་རེད། མཆོད་པ་ཟིག་མ་བཤམས་ན་འདི།